སྡུག་བསྔལ་དེ་ཚོ་ད་སྲིད་པའི་སྡུག་བསྔལ་རེད། ད་སྲིད་པའི་སྡུག་བསྔལ་བརྒྱ་ཕྲག་དེ་ད་དུང་ང་རང་ཚོ་འགྲོ་བ་མིའི་རིགས་ལ་ཆ་བཞག་ན་ད་ཅིག་གི་ག་རེ་ཟེར་དགོས་རེད། ཅིག་གི་གཉེན་དང་བྲལ་བའི་སྡུག་བསྔལ། དགྲ་སྡུག་པ་དང་ག་ཟེར་དགོས་རེད། ད་དགྲ་ངན་པ་དང་འཕྲད་པའི་སྡུག་བསྔལ་ཟེར་གི་མ་རེད། དེ་ག་ནང་བཞིན་གྱི་རང་གི་གཉེན་སྡུག་པ་དང་བྲལ་བའི་སྡུག་བསྔལ་ལ་སོགས་པ་ད་དེ་འདྲའི་གི་སྡུག་བསྔལ་མང་པོ་ཅིག་ཡོད་པ་ཡིན་དུས་སྡུག་བསྔལ་བརྒྱ་ཕྲག་མང་པོ་གཞོམ་པར་འདོད་ཅིང་། སྡུག་བསྔལ་བརྒྱ་ཕྲག་མང་པོ་གཞོམ་པར་འདོད་ཅིང་། སེམས་ཅན་མི་བདེ་བསལ་བར་འདོད་པ་དང་ཟེར་དུས་འགྲོ་བ་སེམས་ཅན་རྣམས་ཀྱི་མི་བདེ་བ་ཟེར་ན་ད་སྡུག་བསྔལ་རེད་པ། སེམས་ཀྱི་མི་བདེ་བ་མང་པོ་བསལ་བར་འདོད་པ་དང་། དེ་ག་ནང་བཞིན་གྱི་གནས་སྐབས་འཁོར་བའི་ཕུན་སུམ་ཚོགས་པ་དང་། མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་ལ་ལོངས་སྤྱོད་པའི་བདེ་བ་བརྒྱ་ཕྲག་མང་པོ་ལ་ལོངས་སྤྱོད་པར་འདོད་པ། བདེ་མང་བརྒྱ་ཕྲག་ལ་ལོངས་སྤྱོད་པར་འདོད་པས་ཀྱང་བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ། དེ་ནས་བྱང་ཆུབ་སེམས་དེ་དུས་རྟག་ཏུ་གཏང་བར་མི་བྱའོ་གསུངས། ད་དེ་བྱེད་དུས་དེ་ནས་མདོར་ན། སྲིད་པ་ཁམས་གསུམ་འཁོར་བའི་སྡུག་བསྔལ་མ་ལུས་པ་གཞོམ་པར་འདོད་པ། དེ་ནས་སེམས་ཅན་གཞན་མང་པོའི་མི་བདེ་བ་བསལ་བར་འདོད་པ། རང་གཞན་ཐམས་ཅད་བདེ་བ་བརྒྱ་ཕྲག་མང་པོ་ལ་ལོངས་སྤྱོད་པར་འདོད་མཁན་ཅིག་ཡིན་ན། དེའི་ཆེད་དུ། དེ་ནས་ད་ལྟ་བྱང་ཆུབ་ཀྱི་སེམས་དེ་གཏང་བར་མི་བྱ་སྟེ། བྱང་ཆུབ་ཀྱི་སེམས་དེ་ཡག་པོ་བཟུང་ན། འོ་དེ་ནི་གོང་དུ་བཤད་པའི་སྲིད་པའི་སྡུག་བསྔལ་བརྒྱ་ཕྲག་མང་པོ་གཞོམ་པ་དང་། སེམས་ཅན་མི་བདེ་མང་པོ་བསལ་བ་དང་། དེ་ནས་བདེ་བ་བརྒྱ་ཕྲག་མང་པོ་ལ་ལོངས་སྤྱོད་ཐུབ་ཀྱི་རེད། བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ། བྱང་ཆུབ་སེམས་སྐྱེས་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར། ད་མིང་དོན་འཕོ་བའི་གི་ཕན་ཡོན། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་རང་གི་རྒྱུད་ལ་སྐྱེ་བར་གྱུར་ན། དུས་སྐད་ཅིག་མ་ཙམ་གྱིས་འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་། མི་གཅིག་ལ་ཆ་བཞག་ན་སྐྱེས་པ་ཡིན་ན་འདྲ། བུད་མེད་ཡིན་ན་འདྲ། དབང་པོ་ཚང་ཡོད་ན་འདྲ། དབང་པོ་ཚང་མེད་ན་འདྲ། དེ་ནས་ད་ལྟ་དེ་རྒྱུ་ཕྱུག་པོ་ཡིན་ཀྱང་འདྲ། མེན་ཀྱང་འདྲ། དབང་ཆེན་པོ་ཡིན་ཀྱང་འདྲ། མེན་ཀྱང་འདྲ་སྟེ། དེ་ནས་ད་ལྟ་ཁམས་གསུམ་འཁོར་བར་གནས་པའི་གང་ཟག་དཀྱུས་མ་སུ་འདྲ་ཅིག་ཡིན་ན་ཡང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་རང་གི་རྒྱུད་ལ་སྐྱེས་ན། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། དེ་ད་ལྟ་དེ་མིང་འཕོ་བའི་གི་ཕན་ཡོན། དེ་གང་ཟག་ཕལ་པ་ཅིག་མ་རེད། བདེ་བར་གཤེགས་པ་རྫོགས་པའི་སངས་རྒྱས་ཀྱི་སྲས་བྱང་ཆུབ་སེམས་དཔའ་ཆགས་སོང་བ་རེད། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། དོན་གྱི་སྒོ་ནས་འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར། འཇིག་རྟེན་ལྷ་དང་མི་དང་བཅས་པ་ཐམས་ཅད་ཕྱག་བྱ་བའི་འོས་སུ་གྱུར་པ་ཅིག་ཆགས་སོང་བ་རེད་ཟེར། དེ་མིང་དོན་འཕོ་བའི་ཕན་ཡོན་བྱས། དེ་ནས། ད་དེ་ནས་ད་ལྟ་འདི་མན་ཆད་ཀྱི་དཔེའི་སྒོ་ནས། དེ་ནས་ཕན་ཡོན་དཔེའི་སྒོ་ནས་བསྔགས་པ་ཟེར་ཡ་དེ་ལ་ཡ་ད་དོན་དག་དྲུག་ཡོད་རེད། དང་པོ་དེ་གསེར་འགྱུར་གྱི་རྩི་ཡི་དཔེ་ཟེར་ཡ་དེ། གསེར་འགྱུར་གྱི་དཔེས་སྨན་པ་མཆོག་ཏུ་གྱུར་པར་བསྟན་པ་ཟེར་ཡ་དེ། དེ་གང་རེད་ཟེར་ན། གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་འགྱུར་བས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས། ད་གསེར་འགྱུར་གྱི་རྩི་ཟེར་ཡ་དེ་དངུལ་ཆུ་ལ་དེ་ནས་གསེར་སྦྱངས་ནས། དེ་ནས་ད་གསེར་དེ་དངུལ་ཆུའི་ནང་ལ་སྦྱངས་ནས་ས་ལ་དེ་ནས་ལྕགས་དང་ཟངས། སྲང་སྟོང་ཕྲག་མང་པོ་གསེར་ལ་བསྒྱུར་ཐུབ་པ། འོ་དེའི་གི་དེ་ལ་ཡ་གསེར་འགྱུར་གྱི་རྩི་ཟེར་དགོས་རེད། དེ་འདྲ་ཡིན་དུས་གསེར་འགྱུར་གྱི་རྩི་དེ་གི་ལྕགས་དང་ཟངས་སྲང་སྟོང་ཕྲག་མང་པོ་དེ་ནས་ད་ལྟ་དེ་གསེར་དུ་སྣང་བར་བྱེད་ཐུབ་པ་ཡིན་པ་རེད། ད་དེ་སྣང་བར་བྱེད་ཐུབ་མཁན་དེ་དངུལ་ཆུའི་རིགས་གསེར་དུ་སྣང་བ་གསུངས་པ་རེད། དངུལ་ཆུའི་རིགས་གསེར་དུ་སྣང་བ་ཟེར་དུས་གསེར་དངུལ་ཆུའི་ནང་ལ་སྦྱངས་བཞག་པ་དེ་ལ་ཡ། དེ་ནས་དེ་སྲང་གཅིག་གིས་ལྕགས་སྲང་སྟོང་ཕྲག་གསེར་དུ་བསྒྱུར་ཐུབ་པ་རེད། འོ་དེ་ལ་གསེར་འགྱུར་གྱི་རྩི་ཡི་ནུས་པ་ཟེར་བ་རེད། གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ་ཟེར་དུས་ད་ནི་ད་ཅིག་གི་ཤ་ཁྲག་རུས་པའི་ཕུང་པོ་ལ་ཡ་དེ་ནི་སྐྱེ་བ་བླངས་པའི་གི་མི་ལུས་འཕགས་པ་དེ་མི་གཙང་བའི་ལུས་དེ་བླངས་ནས། བྱམས་སྙིང་རྗེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ཚུལ་བཞིན་དུ་ཉམས་སུ་བླངས་ན། དེ་ནི་རྒྱལ་བའི་སྐུ་རིན་ཆེན་རིན་ཐང་མེད་པར་འགྱུར་ཐུབ་པ་རེད། མདོར་ན། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། སེམས་བསྐྱེད་ཟེར་མཁན་དེ་གསེར་འགྱུར་གྱི་རྩི་དང་གཅིག་པ་རེད། དཔེར་ན་གསེར་འགྱུར་གྱི་རྩི་དེ་གིས་དེ་ནས་ལྕགས་སྲང་སྟོང་ཕྲག་མང་པོ་གསེར་ལ་བསྒྱུར་ཐུབ་ཀྱི་འདུག་བ། དཔེ་དེ་ནང་བཞིན་གྱི་ད་ལྟ་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་གིས་མི་གཙང་བའི་ལུས་རྟེན། གང་ཟག་ཕལ་པ་འཁོར་བའི་མི་གཙང་བའི་ལུས་རྟེན་འདི་དེ་ནི་ད་ལྟ་རྒྱལ་བའི་སྐུ་གཟུགས་ལ་ཡང་བསྒྱུར་ཐུབ་འགྲོ་རེད། རིན་ཆེན་རིན་ཐང་མེད་པར་འགྱུར་བས་ན། བྱས་ཙང་དེ་དེ་ལྟར་འགྱུར་བར་བྱེད་པའི་གསེར་འགྱུར་གྱི་རྩི་དང་འདྲ་བའི་བྱང་ཆུབ་ཀྱི་སེམས་ཞེས་བྱ་བ་ རབ་ཏུ་བརྟན་པོར་ཟུངས་ཤིག། འགྲོ་བའི་དེད་དཔོན་གཅིག་པུ་ཚད་མེད་བློས། ལེགས་པར་ཡོངས་སུ་བརྟགས་ན་རིན་ཆེ་བས། འགྲོ་བའི་གནས་དང་བྲལ་བར་འདོད་པ་རྣམས། རིན་ཆེན་བྱང་ཆུབ་སེམས་ལས་བརྟན་པར་ཟུངས། བརྟན་པར་ཟུངས་ཟེར་དུས་ད། འགྲོ་བའི་དེད་དཔོན་གཅིག་པུ་ཚད་མེད་བློས། ལེགས་པར་ཡོངས་སུ་བརྟགས་ན་རིན་ཆེ་བས་ཟེར་དུས་དེ་ནས། འགྲོ་བའི་དེད་དཔོན་གཅིག་པུ་ཟེར་ན་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ལ་ཟེར་གྱི་ཡོད་རེད། དེ་ནས་སེམས་ཅན་ཐམས་ཅད་དེ་ནས་ཐར་པའི་གྲོང་ཁྱེར་དུ་ཁྲིད་པར་བྱེད་པ་དང་། དེ་ནས་ཡོན་ཏན་གྱི་ནོར་ལ་རབ་ཏུ་སྦྱོར་བར་མཛད་པའི་དེད་དཔོན་གཅིག་པུ་འགྲན་ཟླ་དང་བྲལ་བ་དེ་སངས་རྒྱས་བཅོམ་ལྡན་འདས་དེ་རེད། བྱས་ཙང་འགྲོ་བའི་དེད་དཔོན་གཅིག་པུ་རེད། འགྲོ་བའི་དེད་དཔོན་གཅིག་པུར་གྱུར་པ་རྫོགས་པའི་སངས་རྒྱས་དེ་གི་ཚད་མེད་པའི་བློས། ང་རང་ཚོ་སོ་སྐྱེ་འཕགས་པ་རྣམས་ཀྱི་ཤེས་རབ་ཆུང་ཆུང་དེ་འདྲས། ཕྱི་མཐོང་ན་ནང་མི་མཐོང་བ་དང་ནང་མཐོང་ན་ཕྱི་མི་མཐོང་མཁན། དེ་ནས་ད་ལྟ་དེ། སྤྱི་ཤེས་ན་བྱེ་བྲག་མི་ཤེས་པ་དང་བྱེ་བྲག་ཤེས་ན་སྤྱི་མི་ཤེས་མཁན་སོགས། ད་དེ་འདྲས་ཀྱི་དང་ཡང་མིན་ན་ཇི་ལྟ་བ་ཤེས་ན་ཇི་སྙེད་པ་མི་ཤེས་པ། ཇི་སྙེད་པ་ཤེས་ན་ཇི་ལྟ་བ་མི་ཤེས་པ། དེ་འདྲས་ཀྱི་ཤེས་བྱ་ཕྱོགས་རེ་བ་མ་གཏོགས་ཤེས་མི་ནུས་མཁན་གྱི་བློ་ཕལ་པ་དེ་འདྲས་མིན་པ། ཇི་ལྟ་ཇི་སྙེད་ཀྱི་ཤེས་བྱ་ཐམས་ཅད་ལག་མཐིལ་དུ་སྐྱུ་རུ་ར་བཞག་པ་བཞིན་དུ་གསལ་བར་མཁྱེན་པའི་སངས་རྒྱས་ཀྱི་དེ་ནི་ཡེ་ཤེས་ཚད་མེད་པའི་གི་བློ་གྲོས་དེ་གིས། ཚད་མེད་བློས་ལེགས་པར་ཡོངས་སུ་བརྟགས་ན་རིན་ཆེ་བས། ད་འདི་གི་དཔེར་ན། འཇིག་རྟེན་གྱི་ནོར་བུའི་རིགས་ཅན་དེ་ཚོ་ལ་ཡང་བརྟག་དཔྱད་བྱེད་དུས་ཙམ་ནས་ནོར་བུའི་རིགས་ཅན་ལྟ་ཤེས་མཁན་གྱི་མི་དེ་ཚོས་དེ་ནས་ཧ་ལོ་ལོ་ལོ་ཚུར་ལོ་ལོ་ལོ་ཨོ་ད་འདི་གོང་ཆེན་པོ་རེད། ཅ་ལག་རྙིང་པ་ངོ་མ་རེད། སྐྱོན་ཆ་ཡི་མི་འདུག་ཅ་ལག་རྫུན་མ་མ་རེད། དངོས་གནས་རེད། དཀོན་པོ་རེད། དེ་ནས་གོང་ག་ཚོད་སྤྲད་ན་ཡང་ད་དེ་ཕངས་སེམས་མི་འདུག་ཟེར་མཁན་སོགས་རིན་ཐང་ཆེན་པོ་ལྟ་ཤེས་མཁན་དེ་ཚོ་ཧ་ལས་ཀ་བྱེད་དགོས་པ་རེད། ད་ད་ལྟ་དེ། སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་ནས་ད་ལྟ་གནས་སྐབས་དང་མཐར་ཐུག་གི་ཕན་བདེ་མ་ལུས་པ་འབྱུང་བའི་རྒྱུ་གཅིག་པོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ། དེ་ནས་གང་ཟག་ཕལ་པ་གཅིག་གིས་དང་མི་དཀྱུས་མ་གཅིག་གིས་དེ་ནས་བརྟག་དཔྱད་བྱས་ནས་ཐག་བཅད་བཞག་པ་དེ་འདྲ་མིན་པ། འགྲོ་བའི་དེད་དཔོན་གཅིག་པུ་རྫོགས་པའི་སངས་རྒྱས་ཀྱི་ཇི་ལྟ་ཇི་སྙེད་ཀྱི་མཐར་ཐུག་གི་ཡེ་ཤེས་མངའ་བ་དེ་གིས་དེ་ནས་བརྟག་དཔྱད་མཛད་པ་རེད། ཚད་མེད་བློས་ལེགས་པར་ཡོངས་སུ་བརྟགས་ན་རིན་ཆེ་བ། ཤིན་ཏུ་རིན་ཆེ་བ། ད་དེ་བྱང་ཆུབ་ཀྱི་སེམས་དེ་དེ་ནས་ད་ལྟ་དེ་སེམས་ཅན་ལ་ཡང་ཕན་ཡོན་བསམ་གྱིས་མི་ཁྱབ་པ་ཐོབ་བསྡད་མཁན་གྱི་རིན་ཆེ་བ། འགྲོ་བའི་གནས་དང་བྲལ་བར་འདོད་པ་ན། རིན་ཆེན་བྱང་ཆུབ་སེམས་ལས་བརྟན་པར་ཟུངས། མདོ་སྔགས་ཀྱི་རྒྱ་མཚོ། དེ་ནས་ཁམས་གསུམ་འཁོར་བའི་གི་འགྲོ་བ་སེམས་ཅན་རྣམས་ཀྱི་གནས་དེ། སྤྱི་འཁོར་བ་རེད། བྱེ་བྲག་ངན་སོང་གསུམ་རེད། ད་འཁོར་བའི་གི་གནས་འདི་གང་དུ་གནས་ཀྱང་སྡུག་བསྔལ་ཤ་སྟག་ལ་ལོངས་སྤྱོད་པ་རེད། བྱས་ཙང་སྡུག་བསྔལ་ཤ་སྟག་ལ་ལོངས་སྤྱོད་པ་དང་སྡུག་བསྔལ་ཁོ་ནས་མནར་སྡོད་མཁན་གྱི་འཁོར་བའི་གནས་དེ་དང་བྲལ་བར་འདོད་པ་རྣམས། དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ལེགས་པར་ཟུངས་ཤིག་བརྟན་པར་ཟུངས་ཤིག་རིན་ཆེན་བྱང་ཆུབ་སེམས་ལས་བརྟན་པར་ཟུངས། བྱང་ཆུབ་ཀྱི་སེམས་དེ་ལ་བརྟེན་ནས་དེ་ནས་ད་ལྟ་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གི་དགོས་འདོད་མ་ལུས་པ་ཐམས་ཅད། མཐོ་རིས་དང་ཐར་པའི་དགོས་འདོད་མ་ལུས་པ་ཐམས་ཅད་དེ་ནས་འདི་ལ་བརྟེན་ནས་ཡོང་གི་ཡོད་རེད་གསུངས། བཅོམ་ལྡན་འདས་ཀྱིས་སྡོང་པོ་བཀོད་པའི་མདོ་ཡི་ནང་དུ་ལ་ཡང་། ནོར་ཀུན་གྱི་ནང་ནས་དབང་གི་རྒྱལ་པོ་རིན་ཆེ་བར་གྱུར་པ་དེ་བཞིན་དུ་དུས་གསུམ་དུ་ཐམས་ཅད་མཁྱེན་པའི་ཡེ་ཤེས་ཆོས་ཀྱི་དབྱིངས་ཡུལ་སྣང་བ་མཛད་པ་དེ་སྲིད་དུ་ལྷ་དང་མི་ཐམས་ཅད་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ཀྱི་དགེ་བའི་རྩ་བ་ཟག་པ་དང་བཅས་པ་དང་ཟག་པ་མེད་པ་གང་ཇི་སྙེད་པ་དེ་ཐམས་ཅད་ཀྱིས་བྱང་ཆུབ་ཀྱི་སེམས་བསྐྱེད་པའི་ནོར་བུ་རིན་པོ་ཆེ་དབང་གི་རྒྱལ་པོ་རིན་དུ་མི་ཆོག་གོ་གསུངས་པ་དེ། དེའི་གི་དོན་དག་དེ་ལྟ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གི་རིན་ཐང་དེ་དང་མཉམ་པ་ཙམ་ཡང་དེ་ནི་གཞན་རྩ་ནས་ཡོད་མ་རེད་གསུངས་པ་རེད། གཞན་རྩ་ནས་ཡོད་མ་རེད། ལྷ་དང་མི་དང་ཉན་ཐོས་དང་རང་སངས་རྒྱས་ཀྱི་དགེ་བའི་རྩ་བ་ག་འདྲས་ཅིག་ཡོད་པ་ཡིན་ནའི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡིད་བཞིན་གྱི་ནོར་བུ་ལྟ་བུ་དེ་ཁ་གཏད་ཆོག་གི་མ་རེད་གསུངས་པ་རེད། བྱས་ཙང་དགེ་རྩ་གཞན་དག་དང་བསྡུར་ན་བྱང་ཆུབ་སེམས་བསྐྱེད་དེ་ཡིད་བཞིན་གྱི་ནོར་བུ་ལྟ་བུ་རེད། དེ་འདྲ་ཡིན་དུས་དེ་ལེགས་པར་བཟུང་དགོས་རེད་གསུངས། རིན་ཆེན་བྱང་ཆུབ་སེམས་དཔའ་བརྟན་པར་ཟུངས། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་བསྐྱེད་ནས་ཟད་པར་འགྱུར་བ་ཉིད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར། ད་དེ་ཡང་ད་གོང་དུ་བཤད་མ་ཐག་པ་དེ་ག་གི་དཔེ་རེད་ཟེར་ན། དེ་ནས་དེ། རིན་པོ་ཆེ་གི་དཔེ་རྙེད་དཀའ་ཞིང་རིན་ཐང་ཆེ་བར་བསྟན་པ་ཟེར་ཡ་དེ་རེད། ད་འདི་གི་གསུམ་པ་དེ་གི་ལྗོན་ཤིང་གི་དཔེ་འབྲས་བུ་མི་ཟད་ཅིང་འཕེལ་བར་བསྟན་པ་ཟེར་ཡ་དེ་རེད། ལྗོན་ཤིང་གི་དཔེ་འབྲས་བུ་མི་ཟད་ཅིང་འཕེལ་བར་བསྟན་པ། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་བསྐྱེད་ནས་ཟད་པར་འགྱུར་བ་ཉིད། ད་བྱང་ཆུབ་སེམས་ཀྱིས་མ་ཟིན་པའི་ དགེ་བ་གཞན་དག་ཚང་མ་ལོ། དཔེར་ན་ཆུ་ཤིང་གི་འབྲས་བུ་དང་གཅིག་པ་རེད། ཐེངས་མ་གཅིག་སྨིན་ཚར་སོང་ན་དེ་ནི་ཡང་བསྐྱར་སྨིན་ཡ་ཡོད་མ་རེད། འོ་དེ་དང་གཅིག་པ་རེད། འབྲས་བུ་སྐྱེས་ནས་ཟད་པར་འགྱུར་བ། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་རྩིས་ཟིན་པ་དང་། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་དགེ་བའི་རྩ་བ་དེ་ནི་ནམ་ཡང་ཟད་མཐའ་མེད་པ་ཅིག་དེ་ནི་བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་ཟེར། ལྗོན་ཤིང་ཆེན་པོ་དང་གཅིག་པ་རེད། འབྲས་བུ་ལན་གཅིག་སྨིན་སོང་ན་ད་དུང་ཡང་ནས་ཡང་དུ་འབྲས་བུ་གོང་ནས་གོང་དུ་འཕེལ་བ། འབྲས་བུ་མང་རུ་ཕྱིན། འབྲས་བུ་དགའ་རུ་ཕྱིན། འོ་དེ་འདྲ་བྱེད་རྒྱུ་རྐྱང་ཤ་སྟག་རེད་མ་གཏོགས་འབྲས་བུ་ལན་གཅིག་སྐྱེས་ནས་ཟད་འགྲོ་མཁན་དེ་འདྲ་མ་རེད། བྱས་ཙང་དེ་ལྗོན་ཤིང་གི་དཔེས་འབྲས་བུ་གོང་ནས་གོང་དུ་འཕེལ་བར་འགྱུར་བ་དེ་གཅིག་པ་རེད། འདི་ཡང་སངས་རྒྱས་ཀྱི་མདོ་ལས། འཇམ་དཔལ་འདི་ལྟ་སྟེ་ཤིང་ལྗོན་པ་སྣ་ཚོགས་པ་ནི། ཁམས་བཞི་ཡིས་རྣམ་པར་བཟུང་ནས་རྣམ་པར་འཕེལ་བར་བྱེད་དོ། འཇམ་དཔལ་དེ་བཞིན་དུ་དགེ་བའི་རྩ་བ་ཡང་བྱང་ཆུབ་ཀྱི་སེམས་ཀྱིས་བཟུང་ཞིང་ཐམས་ཅད་མཁྱེན་པ་ཉིད་དུ་བསྔོས་ན་རྣམ་པར་འཕེལ་ལོ་གསུངས། དེ། ཤིང་ལྗོན་པ་དེ་ཚོ་ས་ཆུ་མེ་རླུང་གི་ཁམས་བཞི་གིས་བཟུང་ནས་འཕེལ་ཡོང་གི་ཡོད་རེད། དཔེ་དེ་ནང་བཞིན་གྱི་ད་ལྟ་དེ། དེ་ནས་དགེ་བའི་རྩ་བ་གཞན་དག་ཐམས་ཅད་གོང་ནས་གོང་དུ་འཕེལ་དགོས་ན། བྱང་ཆུབ་ཀྱི་སེམས་ཀྱིས་ཟིན་ནས་ཡོངས་སུ་བསྔོ་བ་བྱེད་དགོས་རེད་མ་གཏོགས། བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་ན། དེ་ནས་ད་ལྟ་དགེ་བའི་རྩ་བ་གོང་ནས་གོང་དུ་འཕེལ་བར་བྱེད་ཡག་གི་ཐབས་ཤེས་གཞན་དག་ཡོད་མ་རེད་གསུངས་རེད། ད་དེ་ཡང་ཐབས་ཤེས་སྤྱིར་བཏང་གི་དགེ་བ་ཆེ་རུ་འགྲོ་ཡ་མེད་པ་དེ་ཡིན་གྱི་མ་རེད། དཔེར་ན་ཉན་ཐོས་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་བསྐྱེད་ཡོད་མ་རེད། བྱས་ཙང་ད་ལྟ་དེ་བྱང་ཆུབ་སེམས་བསྐྱེད་མེད་ན་ཡང་ཉན་ཐོས་རང་ལ་ལྟོས་པའི་དགེ་རྩ་དེ་གོང་ནས་གོང་དུ་འཕེལ་འགྲོ་ཡ་དེ་ཡོད་རེད་པ། ཡོད་རེད་དེ། ད་ལྟ་དེ་ནམ་ཡང་སེམས་ཅན་གྱི་དོན་དུ་ནམ་ཡང་མི་ཟད་པའི་བར་དུ་ལ་འཕེལ་དགོས་ན། ད་བྱང་ཆུབ་སེམས་ལ་མ་བརྟེན་པ་དེ་ནི་གཞན་གྱིས་འཕེལ་ཐབས་མེད་པ་ཞིག་ཡིན་པ་ཡིན་དུས། བྱས་ཙང་དེ་ལ་དགོངས་ནས་དེ་ནི་ལྗོན་ཤིང་གི་དཔེས་འབྲས་བུ་གོང་ནས་གོང་དུ་འཕེལ་བར་བསྟན་པ་ཟེར། ད་སྐྱེལ་མའི་དཔེས་སྡིག་པའི་འབྲས་བུ་ལས་སྐྱོབ་པར་བསྟན་པ་ཟེར་ཡ་དེ། སྡིག་པ་ཤིན་ཏུ་མི་བཟད་བྱས་ན་ཡང་། དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་དག། གང་ལ་བརྟེན་ནས་ཡུད་ཀྱིས་འགྲོ་གྱུར་པ། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བརྟེན། དཔེར་ན་ད་ལྟ་དེ། དགྲ་ཡི་འཇིགས་པའི་གནས་ཀྱི་ཕ་རོལ་ཏུ་སྒྲོལ་དགོས་ན། དེ་ནས་སྐྱེལ་མ་དཔའ་བོ་ཅིག་ལ་ཡང་བརྟེན་དགོས་ཀྱི་ཡོད་རེད། སྐྱེལ་མ་དཔའ་བོ་ཅིག་མེད་ན་འཇིགས་པའི་གནས་དེ་ལས་སྒྲོལ་ཐུབ་མ་རེད། སྐྱེལ་མ་དཔའ་བོ་ཅིག་ལ་བརྟེན་རྒྱུ་ཡོད་ན། དེ་ནས་དགྲ་ཡི་འཇིགས་པའི་གནས་དེ་ལས་བདེ་བླག་ཏུ་སྒྲོལ་ཐུབ་ཀྱི་ཡོད་རེད། དཔེ་དེ་བཞིན་དུ་དེ་ནས་ད་ལྟ་དེ། སྡིག་པ་མི་བཟད་པ་དེ་ནི་ཧ་ཅང་འཇིགས་པའི་གནས་ཅིག་རེད། སྡིག་པ་མི་བཟད་པ་དེ་ཚོ་བྱང་ཞིང་དག་པར་མ་བྱས་ན། དེ་ནས་ད་ལྟ་དེ། འཁོར་བ་དང་ངན་སོང་གི་སྡུག་བསྔལ་མུ་མཐའ་མེད་པ་མྱོང་ཡོང་གི་རེད། དེ་ལས་ཐར་བར་བྱེད་པ་ལ་དེ་ནི་འཁོར་བ་དང་ངན་སོང་གི་སྡུག་བསྔལ་དེ་དག་གི་རྒྱུ་སྡིག་པ་མི་བཟད་པ་དེ་བྱང་བར་བྱེད་དགོས་ཀྱི་ཡོད་རེད། རྒྱུ་སྡིག་པ་མི་བཟད་པ་དེ་བྱང་ཞིང་དེ་ལས་དེའི་གནས་དེ་ལས་སྒྲོལ་དགོས་ན་སྐྱེལ་མ་དཔའ་བོ་དང་འདྲ་བའི་བྱང་ཆུབ་ཀྱི་སེམས་ལ་བརྟེན་དགོས་རེད་གསུངས་པ་རེད། སྡིག་པ་ཤིན་ཏུ་མི་བཟད་བྱས་ན་ཡང་། དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་དག། དཔའ་ལ་བརྟེན་ནས་ཟེར་ན་སྐྱེལ་མ་དཔའ་བོ་ལ་བརྟེན་ནས་དེ་ནས་འཇིགས་པ་ཆེན་པོའི་གནས་ལས་སྒྲོལ་བར་བྱེད་པ་ལྟར། གང་ལ་བརྟེན་ནས་ཡུད་ཀྱིས་འགྲོ་གྱུར་པ། གང་ལ་ཟེར་མཁན་དེ་གི་བྱང་ཆུབ་ཀྱི་སེམས་གང་ལ། བྱང་ཆུབ་ཀྱི་སེམས་གང་ལ་བརྟེན་ནས་ཡུད་ཙམ་གྱིས་འགྲོ་བར་གྱུར་པ། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བརྟེན། ད་དེ་ལ་བག་ཅན་རྣམས་ཀྱིས་ཟེར་ན་བག་དང་ལྡན་པ། བསམ་བློ་གཏོང་ཤེས་མཁན། འོ་དེ་བག་ཡོད་པ་ཅན་གྱི་གང་ཟག་རྣམས་ཀྱིས་ཅིའི་ཕྱིར་ན་མི་བརྟེན་ཏེ་བརྟེན་པར་རིགས་སོ། དོན་དག་གང་དང་གང་ཡིན་ནའི་བསམ་བློ་ག་འདྲ་བཏང་ནས་བྱེད་མཁན་དེ་ལ་བག་ཅན་ཟེར་གྱི་ཡོད་རེད། བསམ་བློ་རྩ་ནས་མ་བཏང་ཧར་ཧོར་རེ་གི་ལས་ཀ་འདྲ་མི་འདྲ་བྱས་སོང་ན་གཅིག་ཀྱང་ཡང་དག་པར་འགྲུབ་ཡ་ཡོད་མ་རེད། དེ་སོང་ཙང་ད་ལྟ་དེ་བག་ཅན་རྣམས་ཟེར་དུས་བག་ཡོད་པ་དང་ལྡན་པ། དང་ཅིག་མིག་གི་མདུན་གྱི་ཁེ་ཕན་ལ་མ་བལྟས་པ་བྱས། ཕུགས་ཀྱི་མཇུག་འབྲས་ཆེ་ཆུང་ལ་བལྟས། དེ་ནས་རང་གཞན་གྱི་ཕུགས་ཀྱི་དོན་དག་ཆེ་ཆུང་ལ་བསམ་བློ་གཏོང་ཤེས་མཁན། རང་གཞན་གྱི་ཕུགས་ཀྱི་བདེ་སྡུག་ཆེ་ཆུང་ལ་ཡང་དེ་ནས་དགོངས་པ་བཞེས་ཤེས་མཁན། དེ་ནས་ད་ལྟ་དེ་གནས་སྐབས་ཀྱི་བྱ་བ་ལ་ཁུར་གཞི་བྱེད་ཐུབ་མཁན། བླང་དོར་གྱི་གནས་ལ་ཡང་དེ་ནས་མ་ནོར་བ་འཇུག་ཤེས་མཁན། འོ་དེ་འདྲ་དེ་ལ་ཡང་བག་ཅན། བག་ཡོད་པ་ཅན་ཟེར་བ། ད་བག་ཡོད་པ་ཅན་རྣམས་ཀྱིས་དེ་ནས་བསམ་བློ་གཏོང་ཤེས་མཁན་ཅིག་ཡིན་ན་སྡིག་པ་ཤིན་ཏུ་མི་བཟད་པ་དེ་ལས་སྒྲོལ་བར་བྱ་བའི་ཆེད་དུ་ཅིའི་ཕྱིར་ན་བྱང་ཆུབ་སེམས་ལ་མི་བརྟེན་ཏེ། དེ་ནས་ བསྟེན་པར་བྱེད་དགོས་སོ། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བསྟེན། བསྟེན་པར་རིགས་པ་ཡིན། ད་ལྔ་པ། མེ་ཡི་དཔེ་ལ་བརྟེན་ནས་སྡིག་པ་རྩ་བ་ནས་འཇོམས་པ། དེ་ནས་བསྐལ་པ་འཇིག་པའི་གི་དེ་ནས་དུས་མཐའི་མེ་ཡི་དཔེ་ལ་བརྟེན་ནས་དེ་ནས་སྡིག་པ་རྩ་བ་ནས་འཇོམས་པའི་གི་དཔེ་བསྟན་པ་ནི། དེས་ནི་དུས་མཐའི་མེ་བཞིན་སྡིག་ཅན་རྣམས། སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད། དེ་ཡི་ཕན་ཡོན་དཔག་ཏུ་མེད་པ་དང་། བྱམས་མགོན་བློ་དང་ལྡན་པས་ནོར་བཟང་བཤད། དེ་ནས། དེས་ནི་ཟེར་དུས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེས་ནི། དེ་ནས་སྡིག་པ་ཆེན་པོ་ཐམས་ཅད་དུས་མཐའི་མེ། དེ་ནས་ད་ལྟ་དེ་བསྐལ་པ་འཇིག་པའི་དུས་མཐའི་མེ་ཟེར་ན་བསྐལ་པ་འཇིག་པའི་གི་མེ་རེད། བསྐལ་པ་འཇིག་པའི་གི་མེ་དེ་གི་བསམ་གཏན་དང་པོ་མན་ཆད་ཚང་མ་ལ་དེ་ནས་སྣོད་ཀྱི་འཇིག་རྟེན་མ་ལུས་པ་ཐམས་ཅད་བསྲེགས་ཡོང་བ་རེད། འོ་དེ་བསྲེགས་ཡོང་དུས་ད་ནི་བསྐལ་པ་འཇིག་པའི་གི་མེས་འཇིག་རྟེན་བསྲེགས་པ་ནང་བཞིན་བྱས་ནས་དེ་ནས་འདི་ལྟར་མ་ངེས་པའི་སྡིག་པ་ཐམས་ཅད་སྲེག་པར་བྱེད་པ་ཡིན་ཟེར་ད་གསུང་སྐད་འདྲ་པོ་ཅིག་ཡོད་རྒྱུ་ཡོད་རེད། ཅིག་མྱོང་བར་ངེས་པའི་སྡིག་པ་ཐམས་ཅད་ཟིལ་གྱིས་གནོན། མ་ངེས་པའི་སྡིག་པ་ཐམས་ཅད་རྩ་བ་ནས་འཇོམས་པར་བྱེད་པ་སོགས་ད་དེ་འདྲའི་གསུང་སྲོལ་ཡོད་རེད། དེ་ད་ང་ཚོ་ད་ལྟ་དེ་དེ་འདྲའི་ཟེར། དབྱེ་བ་མ་ཕྱེ་ན་སྐྱོན་ཟེར་ཡོད་ཀྱི་མ་རེད། དེ་བྱེད་དུས་དེ་ནི་དུས་མཐའི་མེ་བཞིན་སྡིག་ཅན་རྣམས་ཟེར། ད་སྡིག་ཅན་རྣམས་ཟེར་དུས་དེ་ལ་ཡང་རྒྱལ་སྲས་ཐོགས་མེད་རིན་པོ་ཆེ་གིས་དེ་ནས་མཚམས་མེད་པ་ལྔ་ལ་སོགས་པའི་སྡིག་པ་ཆེན་པོ་རྣམས་དུས་སྐད་ཅིག་མ་གཅིག་གིས་ངེས་པར་སྲེག་པ་དེ་རྩ་བ་ནས་འཇོམས་པར་བྱེད་ནུས་པ་ཡིན། དུས་སྐད་ཅིག་མ་གཅིག་གིས་ངེས་པར་སྲེག་པ་དེ་རྩ་བ་ནས་འཇོམས་པར་བྱེད་པ་ཡིན། སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད། དེ་ཡི་ཕན་ཡོན་དཔག་ཏུ་མེད་པ་དང་། བྱམས་མགོན་བློ་དང་ལྡན་པས་ནོར་བཟང་བཤད། དེ་བྱེད་དུས་ད་ལྟ་དེ་སྡིག་པ་ཆེན་པོ་ག་འདྲ་ཅིག་ཡིན་ན་ཡང་གཉེན་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་འདི་ལྟ་བུ་ཅིག་དང་འཕྲད་སོང་ན་དེ་ལས་ད་ལྟ་དེ་རྩ་བ་ནས་འཇོམས་འགྲོ་གི་རེད། དཔེར་ན་ཉི་མ་ཤར་སོང་ན་མུན་པ་རྩ་བ་ནས་འཇོམས་འགྲོ་བ་བཞིན་དུ་ལ། དེ་ནས་ད་ལྟ་འཇོམས་འགྲོ་བ་བཞིན་དུ། དེ་ནས་ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་རྒྱུད་ལ་སྐྱེས་སོང་ན་སྡིག་པའི་གཉེན་པོ་གཙོ་བོ་དེ་དེ་ནས་བྱང་ཆུབ་ཀྱི་སེམས་ལས་སྟོབས་ཆེ་དང་དེ་ལས་གཟི་བརྗིད་ཆེ་དང་དེ་ལས་གཉེན་པོ་ཆེ་བ་དེ་ནས་ཡོད་མི་སྲིད་པ་འདྲ་པོ་ཅིག་རེད། བྱས་ཙང་སྡིག་པའི་ལས་ངན་ཐམས་ཅད་འཇོམས་པར་བྱེད་པ་ལ་བྱང་ཆུབ་ཀྱི་སེམས་དེ་དེ་ནས་ཤིན་ཏུ་ནས་ཀྱང་ནུས་པ་ཆེན་མོ་ཅིག་ཡིན་ཙང་། བསྐལ་པ་འཇིག་པའི་མེས་སྣོད་ཀྱི་འཇིག་རྟེན་བསྲེགས་པ་བཞིན་དུ་ལ། དེ་ནས་ད་ལྟ་བྱང་ཆུབ་ཀྱི་སེམས་བསྐྱེད་པ་དེས་མཚམས་མེད་ལྔ་ལ་སོགས་པའི་ལས་ངན་གྱི་སྡིག་པ་མ་ལུས་པ་ཐམས་ཅད་སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད། སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད། དེ་ཡི་ཕན་ཡོན་དཔག་ཏུ་མེད་པ་དང་། བྱམས་མགོན་བློ་དང་ལྡན་པས་ནོར་བཟང་བཤད་ཟེར་དུས། ད་དེ་ལ་སོགས་པ། དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེའི་ཕན་ཡོན་དཔག་ཏུ་མེད་པ་དག། ཟེར་མཁན་འདི་གི་ད་ཕན་ཡོན་གཞན་མདོ་ལས་བསྟན་ཚུལ་ཟེར་ཡ་དེ་རེད། དེ་ནས་གཞན་ཡང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་འདི་ཡི་ཕན་ཡོན་གཞན་དཔག་ཏུ་མེད་པ་ཐམས་ཅད་བྱམས་མགོན་བློ་གྲོས་དང་ལྡན་པ་རྒྱལ་ཚབ་ས་བཅུ་དབང་ཕྱུག་མ་ཕམ་མགོན་པོ་དེ་ཉིད་ཀྱིས་དེ་ནས་བྱང་ཆུབ་སེམས་དཔའ་ནོར་བཟང་ལ་གཞོན་ནུ་ནོར་བཟང་ལ་བཤད་པ་ཡིན་ཏེ། མདོ་ཡི་ནང་དུ། གྲོང་ཁྱེར་སྐྱིད་པའི་འབྱུང་གནས་ཚོང་དཔོན་ནོར་ལྡན་གྱི་བུ་ནོར་བཟང་གིས་འཕགས་པ་འཇམ་དཔལ་གྱི་དྲུང་དུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་བྱང་ཆུབ་སེམས་དཔའི་བསླབ་པ་བཙལ་བའི་ཕྱིར། དེ་ནས་རིམ་གྱིས་སོང་བ་དང་འཕགས་པ་བྱམས་པས་ལྷོ་ཕྱོགས་ཀྱི་རྒྱ་མཚོའི་འགྲམ་གྱི་ཁང་པ་བརྩེགས་པ་ན་བཞུགས་པའི་སྐབས་ན་དེ་ནས་ད་ལྟ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་ཡ་དེ་གི་ཕན་ཡོན་དེ་ནས་ད་ལྟ་དེ། རིགས་ཀྱི་བུ་བྱང་ཆུབ་ཀྱི་སེམས་ནི་སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་ས་བོན་ལྟ་བུ། འགྲོ་བ་ཐམས་ཅད་ཀྱི་དཀར་པོའི་ཆོས་རྣམ་པར་འཕེལ་བར་བྱེད་པའི་ཞིང་ས་ལྟ་བུ། འགྲོ་བ་ཐམས་ཅད་སོ་སོར་བརྟེན་པའི་ས་ལྟ་བུ། དབུལ་བ་ཐམས་ཅད་ཡང་དག་པར་གཅོད་པར་བྱེད་པའི་རྣམ་ཐོས་ཀྱི་བུ་ལྟ་བུ། སོགས་ད་དེ་ལྟ་བུའི་རྒྱ་ཆེར་གསུངས་པ་དེ་ལ་ཡང་བྱམས་མགོན་བློ་དང་ལྡན་པས་ནོར་བཟང་བཤད་གསུངས། འོ་དེའི་དོན་དག་དེ་རེད། དེ་གི་བྱང་ཆུབ་སེམས་དཔའི་ཕན་ཡོན་བསྟན་པ་དེ་བསྟན་ཟིན་པ་ཡིན་ནོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད།